བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་11་མགོ་ཟླ་བའི་ཚེས་པ་19་དང་། སྤྱི་ཟླ་12་ཚེས་26་རེས་གཟའ་ལྷག་པའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ལག་ལེན་སོ་བདུན་མ་དང་ཚད་མ་རྣམ་འགྲེལ་གྱི་གསུང་ཆོས་ལེགས་པར་གྲུབ་ནས། འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་24་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་གྱི་གསུང་ཆོས་ར་བའི་ནང་དུ། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མ་དང་། སློབ་དཔོན་ཆོས་ཀྱི་གྲགས་པས་མཛད་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཆོས་དབུ་འཛུགས་མཛད་གནང་འདུག་དེ་ཡང་ཐོག་མར་པཱ་ལིའི་སྐད་ཀྱི་ཐོག་ནས་བཀྲ་ཤིས་པའི་མདོ་དང་། རྒྱ་གར་སློབ་ཕྲུག་ཁག་ཅིག་ནས་ལེགས་སྦྱར་གྱི་སྐད། དེ་བཞིན་རྒྱ་སྐད་ཀྱི་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། དེ་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་སྐབས། ད་ཆ་དུས་རབས་21་པ་འདིར་ཕྱི་དངོས་པོའི་མཐུན་རྐྱེན་རྐྱང་པའི་ཐོག་ནས་བདེ་སྐྱིད་ལྡན་པ་ཡོང་ཐུབ་ཀྱི་མེད་པར་བརྟེན། ནང་གི་བསམ་བློའི་ཐོག་ནས་དོན་དམ་བདེ་སྐྱིད་བསྐྲུན་ཐུབ་པ་དང་། ཆོས་ཁས་ལེན་དང་མི་ལེན་མི་སྒེར་སོ་སོའི་རང་དབང་ཡིན་ཡང་། མི་ཚེ་སྐྱིད་པ་ཞིག་དགོས་ན་བྱམས་བརྩེ་ལྡན་པ་ཞིག་ངེས་པར་དུ་བྱ་དགོས་པའི་བཀའ་སློབ་སྩལ་གནང་འདུག་ད་ལྟ་ང་ཚོ་དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཡར་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་ཚན་རིག་འཕྲུལ་ཆས་མུ་མཐུད་ནས་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་འཛམ་བུ་གླིང་འདི་བདེ་སྐྱིད་ལྡན་པ་ཅིག་ཡོང་ཡ་འགན་ལེན་བྱེད་ཐུབ་ཀྱི་རེད་ལབ་ན་ཁག་པོ་ཞེ་དྲག་རེད་འདུག་དངོས་པོ་ཡར་རྒྱས་ཚད་མཐོར་ཕྱིན་པའི་ལུང་པ་ཚོའི་ནང་ལོགས་ལ་ཆགས་སྡང་གི་རྐྱེན་པས་རྙོག་དྲ་རྒྱུན་མ་ཆད་པ་ཡོང་གི་འདུག་ཟེར། ད་དེ་ད་ང་ཚོ་བསམ་བློ་བཏང་བ་རེད། དུས་རབས་21་པའི་ནང་སླེབས་བསྡད་ཡོད་རེད། དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་ཡོད་རེད། རེད་དེ་ཡིན་ནའི་མི་ཡིས་བཟོས་པའི་སྡུག་བསྔལ་རྒྱུན་མ་ཆད་པ་ཅིག་ཡོང་བསྡད་ཡ་ཅིག་ད་དེ་འཕྲུལ་འཁོར་ཐོག་ནས་སེལ་ཐུབ་ཀྱི་རེད་པས། དངུལ་གྱི་ཐོག་ནས་སྡུག་བསྔལ་དེ་ཕར་སེལ་ནས་བདེ་སྐྱིད་ཡོང་བ་ཞིག་དངུལ་ཐོག་ནས་བཟོ་ཐུབ་ཀྱི་རེད་ཟེར་བ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་དུས་རབས་21་པ་དེའི་ནང་ལ་གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ཆོས་ཁས་བླངས་ནའི་རེད། མ་བླངས་ནའི་རེད། སྐྱེ་བ་ཕྱི་མ་ཁས་བླངས་ནའི་རེད། མ་བླངས་ནའི་རེད། གང་ལྟར་སེམས་རྒྱུད་འདུལ་དགོས་ཡ་དེ་ད་ང་ཚོ་ཚང་མ་ལོག་མཐོང་ཆོས་རེད་ད། གཞན་ཡང་༧གོང་ས་མཆོག་གིས་གང་ཉིད་མཆོག་གི་རླབས་ཆེན་ཐུགས་བསྐྱེད་མཛད་མཁན་གཙོ་བོ་ཞིག་གི་སྐོར་ལ་རིམ་བཞིན་བཀའ་སློབ་སྩལ་ཡོད་པ་རེད། དེ་ནས་ཁ་སང་ཕྱི་ཚེས་25་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འཕགས་ཡུལ་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་དབང་ཆེན་གསུང་ཆོས་ར་བའི་ནང་། རྒྱལ་སྲས་ཐོགས་མེད་བཟང་པོས་མཛད་པའི་ལག་ལེན་སོ་བདུན་མའི་བཀའ་ཁྲིད་ལེགས་པར་གྲུབ་རྗེས། དགེ་བསྙེན་གྱི་སྡོམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་དེ་བཞིན་མཁན་ཆེན་ཀུན་དགའ་དབང་ཕྱུག་གིས་མཆན་འགྲེལ་བཏབ་པའི་ཚད་མ་རྣམ་འགྲེལ་གྱི་བཀའ་ཁྲིད་འཕྲོ་སྐྱོང་མཛད་གནང་ཡོད་པ་རེད། དེ་ཡང་ཐོག་མར་རྒྱ་གར་དང་། ཐའི། འབར་མ། ལྕང་མ། བང་ལ་དེ་ཤི་སོགས་ཀྱི་དགེ་འདུན་པ་ཁག་ཅིག་ནས་བཀྲ་ཤིས་པའི་ཚིགས་སུ་བཅད་པ་གསུང་འདོན་གནང་བ་དང་། དེ་རྗེས་ཀོ་རི་ཡའི་དགེ་སློང་དང་བཙུན་མ་ཁག་ཅིག་དང་། ཝེད་ནམ་གྱི་དགེ་འདུན་པ་དང་བཙུན་མ། སེར་སྐྱ་ཕོ་མོ་ཁག་ཅིག་ནས་སོ་སོའི་སྐད་ཡིག་གི་ཐོག་ནས་ཤེས་རབ་སྙིང་པོ་གསུང་འདོན་གནང་ཡོད་པ་རེད། སྐབས་དེར་ཆོས་སྡེ་ཆེན་པོ་བཀྲ་ཤིས་ལྷུན་པོའི་མཁན་རིན་པོ་ཆེས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་རྟེན་གསུམ་འདེགས་འབུལ་ཞུས་གྲུབ་མཚམས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་གནང་ཡོད་པ་རེད། བཀའ་སློབ་ཀྱི་སྙིང་དོན་ནི། ཆོས་བརྒྱུད་མི་འདྲ་བའི་ཚོའི་ནང་ཕན་ཚུན་གཅིག་གིས་གཅིག་ལ་སློབ་སྦྱོང་ལེན་རྒྱུ་ཡོད་པ་དང་། དཔེར་ན་ཡེ་ཤུའི་ཆོས་པ་ཚོས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་རྒྱུ་དེ་ཧ་ཅང་གི་ཤུགས་ཆེན་པོ་ཡིན་པར་བརྟེན། དེ་འདྲའི་སྤྱི་ཚོགས་ཞབས་འདེགས་སྒྲུབ་པ་ལ་མིག་དཔེ་ལྟ་འོས་པ་ཞིག་རེད་ཅེས་བཀའ་སློབ་སྩལ་གནང་འདུག་ག་ད་ཆོས་བརྒྱུད་མི་འདྲ་དེ་ཚོའི་གྲས་ང་ཚོ་གཅིག་གིས་གཅིག་སློབ་སྦྱོང་ལེན་ཡག་ཅིག་ཡོད་པའི་བཟོ་ཞིག་འདུག་ག་དཔེར་ན་ཡེ་ཤུའི་ཆོས་པ་ཚོ་དངོས་གནས་དྲང་གནས་ཀྱི་གཅིག་གིས་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་ཡག་དེ་ཞེ་དྲག་ཤུགས་ཆེན་པོ་རེད་ཤག་སློབ་གསོའི་ཐོག་ལ་གཅིག་ཞབས་འདེགས་སྒྲུབ་ཡག་གཅིག་འཕྲོད་བསྟེན་གྱི་ཐོག་ནས་ཞབས་འདེགས་སྒྲུབ་ཡག་ཟེར། དེ་འདྲ་ཡིན་དུས་ང་རང་ཚོ་ནང་པའི་ཨ་ནི་ཅིག་རབ་བྱུང་ཕོ་མོ་ཚོས་དེ་འདྲ་གི་ཅིག་སློབ་སྦྱོང་གི་ཐོག་ལ་ད་ཅིག་མི་ལ་ཞབས་འདེགས་སྒྲུབ་ཡག་དང་། ཅིག་ད་ག་ནང་བཞིན་གྱི་ཅིག་འཕྲོད་བསྟེན་དེ་འདྲ་གི་ཐོག་ལ་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ང་ཚོ་ཏོག་ཙམ་མ་འདང་ངེས་ཀྱི་བཟོ་འདྲ་ཅིག་སྔ་མོ་སྔ་མོ་ང་ད་ཝེ་དེ་ག་ས་བེང་ཀོག་ལ་སྔ་མོ་ཕྱིན་པ་ཅིག་ག་འདུག་དེ་ངས་འདི་ཞུ་རྒྱུ་བྱུང་། ཐའི་ལེན་གྱི་ད་ནང་ཆོས་ཀྱི་དབུ་ཁྲིད་དེ་མཇལ་བའི་ཁ་ཐུག་ལ་ངས་འདི་ཞུས་པ་ཡིན། ད་ཡེ་ཤུའི་ཆོས་པ་དེ་ཚོའི་གྲས་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་ཤུགས་ཆེན་པོ་ཞེ་དྲག་འདུག་ང་རང་ཚོ་ནང་པ་ཚོ་དེ་ཙམ་རང་མི་འདུག་ག་ད་དེ་ཚོ་ཅིག་ཏོག་ཙམ་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡ་དེ་འདྲའི་གི་ཐོག་ཏོག་ཙམ་ཤུགས་སྣོན་རུ་རྒྱབ་ཐུབ་ན་ཡག་པོ་མེད་འགྲོ་ཟེར་ཞུས་ཡིན། ཨེ་མི་ཐའི་ལེན་གྱི་མི་དགོན་པའི་ཁྲི་པ་དེ་གིས་ང་ཡ་རབ་བྱུང་ཚོ་དགོན་པའི་ནང་ལ་བསྡད་ནས་ཁྱིམ་ནས་ཐག་བསྲིངས་བྱས་བསྡད་དགོས་རེད་ཟེར་བ་དེ་འདྲ་གསུངས་པ་རེད། ད་དེའི་ཆ་དེ་རེད་པ། ཆ་དེ་རེད་པ། བྱས་ཙང་ཡ་ད་ཁོ་ག་ད་ཅིག་དངོས་ཡོད་གནས་ཚུལ་དེ་ཡང་བསམ་བློ་བཏང་དགོས་པ་ཞིག་འདུག་འོ་དེ་འདྲ་ག་མི་བྱུང་། བྱས་ཙང་ང་རང་ཚོས་ཅིག་ཡེ་ཤུའི་ཆོས་གྲོགས་ཚོས་ཅིག་དངོས་གནས་ཅིག་སྤྱི་ཚོགས་ཀྱི་ཞབས་འདེགས་སྒྲུབ་ཡག་དེ་ཚོའི་གྲས་དེ་ཅིག་ང་ཚོ་ཚོ་ཡང་མིག་དཔེ་ལྟ་ཡག་བཟོ་རོགས། ད་ཅིག་ཆོས་ཀྱི་དད་པ་གནས་ཚུལ་ཁག་ཁག་རེད། གཞན་ཅིག་སེམས་ཁམས་རིག་པ་དང་ཚད་མ་རིག་པ་ཁ་སང་ཞུས་པ་ནང་བཞིན་དེ་ཚོའི་གྲས་དེ་ཡེ་ཤུའི་ཆོས་པ་ཚོ་ཡིན་ནའི་གི་དོ་སྣང་བྱས་ན་ཕན་ཐོགས་ཡོད་བསྡད་པ་ཅིག་ཁོ་ཤེས་ཡོན་གྱི་འདུ་ཤེས་བྱས་བྱེད་ཡག་ཅིག་བྱུང་ན་ཡག་པོ་འདུག་ག་འོ་དེ་འདྲ་རེད། ཐེངས་འདིའི་ཆོས་འབྲེལ་དེ་བཞིན་སྐད་ཡིག་གྲངས་12ནང་གསུང་སྒྱུར་ཞུས་གནང་ཡོད་པ་དང་། གསུང་ཆོས་སྐབས་དད་ལྡན་སེར་སྐྱ་མང་ཚོགས་དང་ཕྱི་རྒྱལ་བ་སོགས་རྒྱལ་ཁབ་ཁག་71ནས་ཆོས་ཞུ་བ་གྲངས་15000ལྷག་ཙམ་བཅར་ཡོད་པ་རེད། ཡན་ལག་བདུན་པ་ཚར་གཅིག་བཏོན་ན་འགྲིག་མི་འགྲོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། དེ་ནས་ཕྱི་ཚེས་26ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་ཆོས་ཞུ་བ་དེ་དག་ལ་འཇིགས་བྱེད་དཔའ་གཅིག་གི་བཀའ་དབང་བཀའ་དྲིན་སྩལ་གནང་ཡོད་པ་རེད། ད་དེ་ནས་མིག་དར་ཟེར་ཡ་དེ་འགྲིག་པ་བྱས། དཀྱིལ་འཁོར་ལྷ་ལ་ད་ལྟ་ཡ་དེའི་ཁ་ཚོ་ད། ད་གང་ལྟར་ཡིན་ནའི་རྡོ་རྗེ་འཇིགས་བྱེད་ཞལ་དགུ་ཕྱག་34པ་སེམས་དཔའ་སུམ་བརྩེགས། ཨ་ནི་ཏིང་ངེ་འཛིན་སེམས་དཔའ་རྗེ་བཙུན་འཇམ་དཔལ་དབྱངས། ད་ནམ་རྒྱུན་ངས་རྟག་པར་དེ་ཞི་ཁྲོ་སྦྱོར་དྲུག་བསམ་བཏང་གི་ཡོད་རེད། ཨ་ནི་འཇམ་དབྱངས་ཕྱི་ནང་གསང་གསུམ་དཀྱུས་གཅིག་ལ་ཡང་བསམ་བཏང་བསྡད་ཀྱི་ཡོད་རེད། འོ་དེའི་དེ་མངོན་སུམ་དུ་མཇལ་སོང་བསམ་པ་བྱས་ཞེས་གསུངས། མཛད་འཆར་ལྟར་ན་ཟླ་བ་འདིའི་ཕྱི་ཚེས་28ནས་30བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཉེ་བརྒྱུད་འཇམ་དབྱངས་ཆོས་སྐོར་གྱི་བཀའ་ཆོས་སྩལ་རྒྱུའི་ཞལ་བཞེས་ཐོབ་རུང་། ཆོས་སྐོར་འདི་ལ་དམིགས་བརྩེ་མའི་བསྙེན་པའི་དམ་བཅའ་དགོས་པས་དམ་བཅའ་མི་ནུས་པ་དང་། ཐུན་མོང་ལམ་སྦྱོང་ལ་གོམས་འདྲིས་མེད་རིགས་རྣམས་ཆོས་གྲལ་དུ་མི་ཕེབས་པ་དེ་དོན་རང་དོན་རང་གཅེས་ཀྱི་དགོངས་འཇགས་ཡོད་པ་ཞུ། དེ་བཞིན་ཕྱི་ཚེས་31ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་དང་རྣམ་རྒྱལ་གྲྭ་ཚང་ཤེལ་དཀར་ཆོས་སྡེ་མངའ་ཞབས་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་དང་། འཕགས་ཡུལ་གནས་མཆོག་རྡོ་རྗེ་གདན་དུ་བོད་མིའི་སྒྲིག་འཛུགས་ནས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་ཆེད། དེ་རིང་ཕྱི་ཚེས་26ནས་ཕྱི་ལོ་2019ཟླ་བ་དང་པོའི་ཚེས་3བར་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངེས་བདུན་གཅིག་སྟེ་བོད་ཟླ་11པའི་ཚེས་21ནས་ཚེས་27བར་དང་། ཕྱི་ཟླ་12པའི་ཚེས་27ནས་ཕྱི་ཟླ་དང་པོའི་ཚེས་2བར་གྱི་བདུན་གཅིག་གི་ཚེས་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་འདི་ཡི་རེས་གཟའ་ཕུར་བུའི་བར་དུ་བུམ་སྟོང་བྱང་དང་རེས་གཟའ་པ་སངས་ནས་བུམ་སྟོང་ཤར་དུ་འཁེལ་བཞིན་འདུག་པས་དེ་དོན་ཀུན་ནས་ཡིད་གཟབ་ཡོད་པ་ཞུ་རྒྱུ་དང་། དེའི་ཕྱོགས་སུ་ལས་དོན་གལ་ཆེའི་རིགས་གཉེར་བ་དང་དམིགས་བསལ་ཆང་སའི་རྟེན་འབྲེལ་བྱེད་སྐབས་ཕོ་མོའི་བཞུགས་གྲལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟེན་མི་རུང་བ་ཡིན། བདུན་འདིའི་ནང་བོད་ཚེས་22ནི་ཆད་འདུག་ལ། དེ་ནི་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་། འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི་བོད་ཟླ་11པའི་ཚེས་24རེས་གཟའ་ཉི་མ་དང་ཕྱི་ཚེས་30། བོད་ཟླ་11པའི་ཚེས་26རེས་གཟའ་མིག་དམར་དང་ཕྱི་ཟླ་དང་པོའི་ཚེས་1བཅས་རེད་འདུག་དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་11པའི་ཚེས་20རེས་གཟའ་ཕུར་བུ་དང་ཕྱི་ཚེས་27། བོད་ཟླ་11པའི་ཚེས་21རེས་གཟའ་པ་སངས་དང་ཕྱི་ཚེས་28། བོད་ཟླ་11པའི་ཚེས་23རེས་གཟའ་སྤེན་པ་དང་ཕྱི་ཚེས་29། བོད་ཟླ་11པའི་ཚེས་25རེས་གཟའ་ཟླ་བ་དང་ཕྱི་ཚེས་31དང་། བོད་ཟླ་11པའི་ཚེས་27རེས་གཟའ་ལྷག་པ་དང་སྤྱི་ཟླ་དང་པོའི་ཚེས་2བཅས་རེད་འདུག་བོད་ཚེས་20རེས་གཟའ་ཕུར་བུ་དང་ཕྱི་ཚེས་27ཉིན། འབྱུང་འཕྲོད་ངན་ཞིང་དྲང་སྲོང་ཡན་གོང་དང་བསྲེག་རྫས་འཁེལ་བ་དང་། གཟའ་ཡང་ གུས་པ་ཡིན་པས། དེ་ཉིན་སྨན་པས་གཏར་སྲེག་ལས་ལ་འཛེམ་གལ་ཆེ་བ་ཡིན་ཞིང་། ལྷག་པར་དུ་ལོ་རྟགས་གླང་ལུག་ཁྱི་འབྲུག་བཞི་ལ་ངན་པ་དེ་དོན་ཐུགས་སྣང་ཡོད་པ་ཞུ། ཛ་དྲག་གི་རྐྱེན་པས་དེ་ལྟར་གནང་དགོས་རིགས་དང་ལས་དོན་གལ་ཆེའི་རིགས་དེ་ཉིན་འགོ་འཛུགས་དགོས་ཆེད་སྲེག་རྫས་ཀྱི་གཏོར་བཅོས་སུ་མར་དཀར་པོས་གསུར་བཏང་ཞིང་དར་ལྗང་གུ་འཕྱར་བས་ཐུབ་པ་ཡིན། ཡན་གོང་ཟློག་ཐབས་སུ་སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་མར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། དེ་བཞིན་དུ་སཱཙྪ་དང་ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་འདི་ལྟར་གསུང་དགོས་པ་ཡིན། ཨོཾ་ཨཱརྒྷ་ནི་ནི་ཀ་ནི་ཨ་ཅི་ལ་མི་འདྲེ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ཉིད་གནོད་པ་ཐམས་ཅད་སྲུང་། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། དེའི་རྗེས་དུས་ཚིགས་དབང་དུ་བྱས་ན་བོད་ཚེས་25་རེས་གཟའ་ཟླ་བ་དང་ཕྱི་ཚེས་31་ནས་བོད་ནང་དང་རྒྱ་གར་བྱང་ཕྱོགས་ཁུལ་དུ་དགུན་གཉིས་པ་འདྲེན་འགོ་ཚུགས་པ་ཡིན། དེ་ཉིན་སྲེག་རྫས་ཀྱང་འཁེལ་བཞིན་འདུག་པས་དགོངས་འཇགས་ཡོད་པ་ཞུ། བདུན་འདིའི་ཆུ་ཚགས་ཀྱི་ཉི་མ་ནི་རེས་གཟའ་མིག་དམར་དང་སྤྱི་ཟླ་དང་པོའི་ཚེས་1་ཉིན་འཁེལ་བཞིན་འདུག་པས་འགྲིམ་འགྲུལ་བྱེད་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ངེས་པར་དུ་འགྲོ་དགོས་རིགས་ནི་གཏོ་བཅོས་གནང་གལ་ཆེ་བ་ཡིན། ལྷག་པར་དུ་ཞིབ་ཕྲའི་ལེགས་ཉེས་ལ་སོགས་ནི་ཉིན་རེའི་ལོ་ཐོ་ཚེས་གོང་གི་རྩིས་འབྲས་སུ་གསལ་བ་དེ་དོན་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། གཞན་ཡང་གནམ་སྒོ་སོགས་ལས་དོན་བྱེ་བྲག་ཁག་གི་སྤང་བླང་དང་། དམིགས་བསལ་ལས་དོན་གལ་ཆེའི་རིགས་འགོ་མ་ཚུགས་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་ལའང་དོ་སྣང་དགོས་གལ་ཆེ་བ་ཡིན། དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ། སླར་ཡང་མཇལ་ཡོང་།